རྗེས་འཇུག་ས་རེད་བ། ད་རྗེས་འཇུག་ས་དེ་ནི། ས་གི་སྦྱོར་ཚུལ་ཟེར་གྱི་འདུག་ད་ལྟ་དེ་ལ་ཡ་གང་དེ་ལ་ཡ། ཡི་གེ་དེ་ལ་ཡ་ནི། རྗེས་འཇུག་ས་རྐྱང་པའི་ཡི་གེར་སྦྱོར་ཚུལ། ད་རྗེས་འཇུག་དེ་གཉིས་ལ་ཡ་རྗེས་འཇུག་ག་རྐྱང་པའི་ཡི་གེར་སྦྱོར་ཚུལ། ཨ་ནི་རྗེས་འཇུག་ང་རྐྱང་པའི་ཡི་གེར་སྦྱོར་ཚུལ་ཟེར་བྱས་ད་མང་པོ་སྦྱངས་ཚར་བ། ད་ད་ལྟ་རྐྱང་པ་ས་དེ་ནི་ང་ཚོ་འདི་གཉིས་ལ་ལབ་པ་ནང་བཞིན་ག་རེ་རེད་ཟེར་ན། རྐྱང་པའི་ཡི་གེ་ཟེར་ན་གསལ་བྱེད་30། གསལ་བྱེད་30་ཁོ་ན་ལ། བཅུ་པོ་དང་སྦྱར་བ། གསལ་བྱེད་30་ཁོ་རང་དང་གཞན་པ་གསལ་བྱེད་30་ཟེར་ན་མི་འདུག་མིང་གཞི་30་ཟེར་ན། འོ་དེ་ལ་ཡང་ནི་གི་གུ་དང་ཨ་ནི་དབྱངས་བཞི་ལ་འོ་ར། དབྱངས་བཞི་གང་ཡང་མ་སྦྱར་བ། གསལ་བྱེད་30་ཐམ་པ་ཆ་ཚང་ལོག་ལ་དབྱངས་བཞི་གང་ཡང་མ་བྲིས་པ། ཨ་ནི་མགོ་ཅན་གསུམ་པོ་གང་ཡང་མ་བྲིས་པ། ཨ་ནི་འདོགས་ཅན་བཞི་པོ་གང་ཡང་མ་བྲིས་པ། འོ་དེ་དེ་དུས་ད་རྐྱང་པ་ཟེར། ད་ལྟ་དེ་ལ་ས། རྗེས་འཇུག་ས་རྐྱང་པའི་ཡི་གེ་སྦྱོར་ཚུལ་རྐྱང་པ་ཟེར་དེ་འོ་དེ་ལ་འོ་རེད། ད་དེ་རེད་ཐ་མ་དེ་རེད་བ། འོ་དེ་ལ་འོ་རེད། ད་རྐྱང་པ་ཟེར་ན་ཨ་ནི་གསལ་བྱེད་30་ཐམ་པ་དང་། ཨ་ནི་གསལ་བྱེད་30་ཐམ་པ་ད་དཔེར་ན་ཀ་སྡེ། གསལ་བྱེད་30་ཐམ་པའི་ནང་ལ་ཡང་སྡེ་པ་ག་ཚོད་ཡོད་རེད་ཟེར་ན་སྡེ་ཚན། སྡེ་ཚན་ལབ་ན་གུ་རུབ་ལ་འོ་ར། གུ་རུབ་དེ་ལ་ཡང་ག་ཚོད་ཡོད་རེད་ཟེར་ན་ཨ་ནི། སྡེ་པ་ཕྱེད་དང་བརྒྱད་ལ་འོ་རེད། ད་འདི་ཕྱེད་ཀ་ཞིག་འདུག་དེ་ཕྱེད་ཀ་ཟེར་དུས་ཙམ་པ་ལ་དེ། གཞན་པ་དེ་ཚོ་ལ་ཡ་གཅིག་གཉིས་གསུམ་བཞི། ཡི་གེ་བཞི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 ་འདུག་ཨ། འོ། ཡི་གེ་བཞི་བཞི་ཡོད་ནས་ལས། གུ་རུབ་ཐ་མ་དེ་ལ་ཡ། སྡེ་ཚན་ཐ་མ་དེ་ལ་ཡི་གེ་གཉིས་མ་གཏོགས་མི་འདུག་ཨ། ཧ་དང་ཨ་ཟེར་དེ་རེད། ད་འདི་གཉིས་དེ་གུ་རུབ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། སྡེ་པ་དང་པོ་དེ་ག་རེ། གུ་རུབ་དང་པོ་དེ་གི་མིང་འདྲ་བོ་ལབ་པ་ཡིན་ན་ག་རེ་ཟེར་ན། ཨ་ནི་ཀ་སྡེ་རེད། གཉིས་པ་དེ་ཅ་སྡེ་རེད། གསུམ་པ་ཏ་སྡེ་རེད། བཞི་པ་པ་སྡེ། ལྔ་པ་ཙ་སྡེ། དྲུག་པ་ཞ་སྡེ། བདུན་པ་ར་སྡེ་ཟེར་བ། ཨ་ནི་ད་དེ་ཡི་གེ་གཉིས་དེ་གུ་རུབ་གཉིས་མ་གཏོགས་མི་འདུག་གུ་རུབ་འདི་ན་ཡི་གེ་གཉིས་དེ་ཡར་ཁོ་ཚོའི་སྒང་ལ་ཡར་བསྡོམས་བཞག་པ་ཡིན་ན་ཨ་ནི་གུ་རུབ་བརྒྱད་ཆགས་ཀྱི་རེད་བ། ཕྱེད་ཀ་དེ་ཡར་བསྡོམས་པ་ཡིན་ན་ཨ་ནི་བརྒྱད་ཆགས་ཀྱི་ཡོད་རེད་བ། སྡེ་པ་ཕྱེད་དང་བརྒྱད། ཕྱེད་ཀ་དེ་ཡར་བསྣན་པའི་གི་ཨ་ནི་བརྒྱད་ཡོད་རེད་ལབ་རེད། འོ་འདི་ལ་འོ་ད་གུ་རུབ་བརྒྱད་ཡོང་གི་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། འོ་དེ་རེད། ད་འདིའི་ནང་གི་ནི་སྡེ་ཚན་དང་པོ་ལ་ཡང་ཀ་སྡེ། འོ་ད་སྡེ་ཚན་དང་པོ་ཀ་སྡེའི་ནང་ལ་ཡི་གེ་ག་ཚོད་ཡོད་རེད། ཡི་གེ་བཞི་ཡོད་ར། ཀ་བྱས་ཁ་ག་ང་བྱས། དེ་ནང་བཞིན་ནི་སྡེ་ཚན་བདུན་པ་ཟེར། བདུན་པ་ནང་ལ་ར་ལ་ཤ་ས་ཟེར་ཡོང་གི་འདུག་འོ་དེ་འདྲ་རེད། ད་ད་ལྟ་རྐྱང་པ་ཟེར་དེ་གི་གསལ་བྱེད་བདུན་གྱི་ཡི་གེ་དེ་གི་ཚང་མ་འདུག་གསལ་བྱེད་30་ཐམ་པ་ཡོད་ར། གསལ་བྱེད་30་ཐམ་པ་གཅིག་པོ་དང་ཨ་ནི་རྗེས་འཇུག་ས་སྦྱར་ན་བྲིས་ན་ཟེར། ད་བྲིས་དུས་ཙམ་པ་ལ་ཡ་རྗེས་འཇུག་ས་ཨ་ནི་མིང་གཞི་ཡི་གེ་30་ཐམ་པའམ་ཡང་ན་གསལ་བྱེད་30་ཐམ་པ་མཉམ་དུ་བྲིས་པ་ཡིན་ན་བྲིས་སྟངས་ག་འདྲས་སེ་བྲིས་དགོས་རེད་ཟེར་བ་ཡིན་ན་ཡི་གེ་བཟོ་ལྟ་འདུག་སེ་བྲིས་དགོས་རེད་ལབ་པ་རེད། རྗེས་འཇུག་དེ་རྗེས་ལ་སྦྱར་བ་ར། རང་གི་མིང་གཞི་གི་གསལ་བྱེད་ཡི་གེ་ག་རེ་ཡིན་ནའི་འདི་གི་རྗེས་ལ་མར་བྲིས་དགོས་རེད་ཟེར་བ། འོ་འདི་ལ་འོ་ད་དེ་ཀ་ས་ཀས་ཟེར་དུས་ཀ་སྔོན་ལ་བྲིས། དེ་རྗེས་ལ་ས་བྱས་འདུག་སེ་སླེབས་ཀྱི་འདུག་འདི་ནང་བཞིན་ཚ་ས་ཚས་ཟེར་རེད། ད་ཨ་ནི་ད་ས་དས། ན་ས་ནས། ཚང་མ་ལོག་རྗེས་འཇུག་ས་དེ་རྗེས་ལ་སླེབས་ཀྱི་འདུག་འོ་དེ་རེད། ད་གང་ལ་སྦྱར་བ་ནང་བཞིན་ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཡོད་ར། འོ་རྗེས་འཇུག་10་དེ་ཚང་མ་ལོག་ལ་ཡ་ཨ་ནི་རྐྱང་པའི་ཡི་གེ་དང་སྦྱར་ན་ཨ་ནི་སྦྱར་སྟངས་འདུག་སེ་སྦྱར་དགོས་རེད། བྲིས་ན་སྦྱོར་ཚུལ་ཟེར། ད་བྲིས་པ་ཡིན་ན་བྲིས་སྟངས་བྲིས་ན་ཨ་ནི་འདུག་སེ་བྲིས་དགོས་རེད་ལབ་པ་ར། འོ་དེ་བྱས། ད་དེ་རྗེས་ལ་ཡ། འོ་དེ་རེད་ད། ད་རྗེས་འཇུག་ས་བྱས་ཡོད་ར། རྗེས་འཇུག་ས་དེ་ཡང་ག་བ་ར་བྱ་དགོས་རེད། ག་རེ་དང་བྲིས་སྟངས་མཉམ་དུ་ཡོད་རེད་ཟེར་བ་ཡིན་ན། ད་ད་ལྟ་ང་ཚོ་མཐའ་མ་དེ་འགྲོ་གི་ཡོད་ར། རྗེས་འཇུག་གི་སྡེ་ཚན་ནང་ལོགས་ལ་ལ་འོ་ད་རྗེས་འཇུག་10འི་ནང་གི་ད་རྗེས་འཇུག་གི་གསུམ་པ། ཁ་ས་རྗེས་འཇུག་གི་མཐའ་མ་རྗེས་འཇུག་10པ་ས་རེད་བ། ད་རྗེས་འཇུག་10པ་ས་དེ། ད་དབྱངས་ལྡན་ཡི་གེའི་སྦྱོར་ཚུལ་ཟེར། ད་ད་གིན་འགོ་དེ་ལ་ཡ་ག་རེ་ལབ་སོང་ཟེར་ན། གསལ་བྱེད་30་ཐམ་པ་འདི་གས་ལ་ཟེར་བ། མིང་གཞིའི་ཡི་གེ་30་ཐམ་པ་འདི་གས་ལ། ཨ་ནི། གི་གུ་དང་ཞབས་ཀྱུ་དང་འགྲེང་བུ། ཨ་ནི་ན་རོ། དེ་འདྲས་གང་ཡང་མ་སྦྱར་བ་དེ་ལ་ག་རེ་ལབ་དགོས་འདུག་ཟེར་ན། རྐྱང་པའི་ཡི་གེ་དང་སྦྱར་བ། རྗེས་འཇུག་ས་དེ་རྐྱང་པའི་ཡི་གེ་དང་སྦྱར་བ། ད་ད་ལྟ་དེ་ལ་ཡ་དབྱངས་ལྡན་ཡི་གེ་དང་སྦྱར་བ་ཟེར་གྱི་འདུག་རྗེས་འཇུག་ས་དབྱངས་ལྡན་ཡི་གེར་སྦྱོར་ཚུལ་ཟེར་གྱི་འདུག་རྗེས་འཇུག་ས་དབྱངས་ལྡན་ཡི་གེར་སྦྱོར་ཚུལ་ཟེར། ད་ད་ལྟ་དབྱངས་ལྡན་ཟེར་ན་ངས་འདི་ནས་ལ་ལབ་པ་ནང་བཞིན་ལྡན་ཟེར་དེ་ད་ཁོ་རང་ཡོད་པའི་དོན་དག་རེད་ཟེར་ལབ་ཡིན་པ། ལྡན་པ་ཟེར་དེ་ལྡན་ཟེར་དེ་ཡོད་པའི་དོན་དག་རེད་རོ། དེ་ཡིན་དུས་ཙམ་པ་ལ་རྗེས་འཇུག་ ས་དེ་ནི་དབྱངས་ལྡན་ཡི་གེའི་སྦྱོར་ཚུལ། དབྱངས་ལྡན་ས་དེ་ག་བ་ལ་བརྩི་དགོས་རེད། ག་བ་ཡོད་མེད་ལ་བརྩི་དགོས་རེད་ཟེར་ན། དབྱངས་ག་བ་ལ་ཡོད་མེད་བརྩི་དགོས་རེད་ཟེར་ན། ཨ་ནི་གསལ་བྱེད་30་འདུག་བ། དེ་གསལ་བྱེད་30། འོ་འདི་གའི་སྒང་ལ་ཡང་གསལ་བྱེད་30་འདི་གའི་གང་ཡང་ག་བ་ལ་བྲིས་ཀྱི་ཡོད་ནའི་རེད། ག་རེ་ཁྱེད་རང་གང་བྱུང་མང་བྱུང་བྲིས་བཞག་ནས་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་འདུག་སེ་ཀ་ཁ་ག་ང་ཅ་ཆ་ཇ་ཉ་འདུག་སེ་བྲིས་དགོས་མ་རེད། ཀ་ལ་གི་གུ་ཅི། ཀ་གི་གུ་ཀི་ས་ཀི་འདྲ་བོ་ཅི། དེ་ལ་ཡ་ཨ་ནི་ཆ་ཞབས་ཀྱུ་ཆུ་ས་ཆུས་འདྲ་བོ། ད་ཨ་ནི་ག་རེ་ཡིན་ནའི་ད་མཉམ་དུ་ཕར་བྲིས་ན་བྲིས་བ། རྗེས་འཇུག་ས་དབྱངས་ལྡན་ཡི་གེའི་སྦྱོར་ཚུལ་བྲིས་ཤོག་ཟེར་གྱི་འདུག་ན། ག་འདྲས་སེ་བྲིས་དགོས་རེད་ཟེར་ལབ་པ་ན། ད་འདུག་སེ་བྲིས་དགོས་རེད་ལབ་པ་རེད། དཔེར་ན་ཀ་གི་གུ་ཀི་ས་ཀིས་ཟེར་ཏེ་མིང་ད་ལྟ་དབྱངས་བྲིས་ས་དེ་ག་བ་བྲིས་དགོས་རེད། དབྱངས་བཞི་དེ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་གས་དེ་བྲིས་ས་དེ་ག་བ་བྲིས་དགོས་རེད། བྲིས་ས་མ་ནོར་བ་བྱེད་དགོས་རེད། བྲིས་ས་དེ་ག་བ་བྲིས་དགོས་རེད་ཟེར་ན། རྗེས་འཇུག་སྒང་ལ་བྲིས་ཡ་ཡོད་མ་རེད་ལབ་རེད། རྗེས་འཇུག་སྒང་ལ་དཔེར་ན་ཀ་གི་གུ་ཀི་ས་ཀིས་ཁྱོད་རང་བྲིས་ཡ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་གི་ཡི་གེ་ཀ་གི་གུ་ཀི་ས་ཀིས་བྲིས་ཡ་རེད་ད། ཡིན་ནའི་ཡང་བྲིས་དུས་ཙམ་པ་ལ་ཡང་ཨ་ནི། ཡི་གེ་འདི་བྲིས་པའི་སྐབས་སུ་འདི་གི་གུ་འདི་ཨ་ནི་ཀ་སྒང་ལ་ཡ་འདི་ཀའི་སྒང་ལ་མ་བྲིས་པ་བྱས། དཔེར་ན་ས་གི་གུ་སི་འདི་སྒང་ལ་སའི་སྒང་ལ་བྲིས་པ་ཡིན་ན། ཨ་ནི་ཡི་གེ་ནོར་ཚར་རེད་ར། བྲིས་སྟངས་ད་ལྟ་སྦྱོར་ཚུལ་ཟེར་ཏེ་དེ་སྦྱོར་ཚུལ་ཟེར་གྱི་འདུག་དེ་སྦྱོར་ཚུལ་ཟེར་ཏེ། དེ་སྦྱོར་ཚུལ་ཟེར་གྱི་འདུག་འོ་དེ་ད་ཡི་གེ་བྲིས་སྟངས་དེ་ཟེར་བ། ཡི་གེ་ཕར་སྦྱར་སྟངས་དེ་ཟེར་བ། ཨ་ནི་ག་བ་ལ་སྦྱར་དགོས་རེད། ད་རྗེས་འཇུག་ས་དེ་དབྱངས་ལྡན་ཡི་གེ་སྦྱོར་ཚུལ། ད་ལྟ་རྗེས་འཇུག་ས་དེ་དབྱངས་དང་ལྡན་པ། དབྱངས་དང་ལྡན་པའི་ཡི་གེ་དེ་ལ་ཡང་ཨ་ནི་བྲིས་ན་ག་འདྲས་སེ་བྲིས་དགོས་རེད་ལབ། དབྱངས་དང་ལྡན་པའི་ཡི་གེ་ཟེར་དུས་ཙམ་པ་དབྱངས་ཡོད་སའི་གི་ཡི་གེ། དབྱངས་ཡོད་སའི་གི་ཡི་གེ་ག་རེ་རེད་དེ། དཔེར་ན། དང་པོ་སྡེ་ཚན་དང་པོ་ནང་ལ་ཡང་ཀ་སྡེ་ནང་ལ་ཡིན་ན་དབྱངས་ཡོད་ས་དེ་ཀ་ཁ་ག་ང་ལྔ་ཡོད་ར། ཡི་གེ་ཁ་ས་ཡི་གེ་ལྔ་ཡོད་ར་ས་ཡི་གེ་བཞི་ཡོད་ར། དེའི་ནང་ལོགས་ཀྱི་ཨ་ནི་གསལ་བྱེད་དེ་གས་ལ་མདུན་གྱི་ཡི་གེ་དེ་གས་ལ། སྔོན་གྱི་ཡི་གེ་དེ་གས་ལ་ཡང་ཨ་ནི་དབྱངས་བཞི་དེ་སྦྱར་དགོས་རེད་ར། འདི་མ་གཏོགས་གཅིག་གི་རྗེས་ཀྱི་ཡི་གེ་ས་ལ་ཡང་ཨ་ནི་དབྱངས་བཞི་ག་རེ་དཔེར་ན་གི་གུ་སྦྱར་གྱི་ཡོད་ནའི་འདྲ། འགྲེང་བུ་སྦྱར་གྱི་ཡོད་ནའི་ན་རོ་སྦྱར་གྱི་ཡོད་ནའི་དེ་གས་གང་ག་འདྲས་ཅིག་སྦྱར་བ་ཡིན་ནའི་ནོར་འགྲོ་གི་རེད་ར། ད་ལྟ་སྦྱོར་ཚུལ་ཟེར་ཞིག་འདུག་འོ་དེ་ལབ་དགོས་རེད། ད་རྗེས་འཇུག་ས་དབྱངས་ལྡན་ཡི་གེ་སྦྱོར་ཚུལ་ཟེར་ན་ད་འདི་འདྲས་བྲིས་དགོས་ཀྱི་ཡོད་རེད། རྗེས་འཇུག་ས་རྐྱང་པའི་ཡི་གེ་སྦྱོར་ཚུལ་ཟེར་སོང་ནས་ལས་ཡ། ཡིན་གཅིག་མིན་གཅིག་གསལ་བྱེད་30་ཐམ་པ་དེ་གསལ་བྱེད་30་ཐམ་པ་ཁྱོད་རང་ག་རེ་བྲིས་ནས་འགྲིག་གི་ཡོད་རེད། ཁྱོད་རང་འདོད་པ་རེད་ར། གང་དེ་རེད། དཔེར་ན་ཀོ་ཤུ་རྗེས་འཇུག་ས་རྐྱང་པའི་ཡི་གེ་སྦྱོར་ཚུལ་བྲིས་བྲིས་ཡིན་ན་དེ་ལ་ཡ། ཨ་ནི། དྲི་བ་དེ་ལ་དཔེར་ན་ཁྱོད་རང་ཡ་བ་ར་བཏགས་གྲ་གི་གུ། དགོངས་དག་ད་དེ་འདྲ་རེད། ད་བ་ར་བཏགས་གྲ་གི་གུ་བྲིས་ས་བྲིས་ཡོད་པ་ཡིན་ན་རྗེས་འཇུག་ས་རྐྱང་པའི་ཡི་གེ་སྦྱོར་ཚུལ་ཨ་ནི་བྲིས་ཤོག་ཟེར་ལབ་པ་ཡིན་ན་བྲིས་སྟངས་དེ་ཨ་ནི། ཨོ། ད་ལྟ་དེ་ལ་ཡང་ངས་ལབ་པ་ནང་བཞིན་དེ་བྲིས་འདུག་ཨ། དཔེར་ན་འདི་ན་དེ་དུས་ཚང་མ་ལོག་ཁྱེད་རང་ཚོ་སློབ་དེབ་ནང་ལ་ཡོད་རེད་རོ། ཨོ་དེ་རེད། མིང་གཞིའི་ཡི་གེ་གང་ཡིན་པ་དེ། མིང་གཞིའི་ཡི་གེ་ཟེར་ནའང་འདུག་གསལ་བྱེད་30་ཐམ་པ་ཟེར་ནའང་མི་འདུག་ཨོ་དེ་གའི་སྒང་ལ་ཡ། ཨ་ནི་སོ་སོ་གི་དབྱངས་གི་གུ་བྲིས་ཀྱི་ཡོད་ནའི་འདྲ། ཞབས་ཀྱུ་བྲིས་ཀྱི་ཡོད་ནའི་འགྲེང་བུ་བྲིས་ཀྱི་ཡོད་ནའི་ད་ག་རེ་བྲིས་ཀྱི་ཡོད་པ་ཡིན་ནའི་ཨོ་དེ་ག་ལ་བྲིས་དགོས་རེད། ད་བྲིས་སྟངས་དེ་འདུག་སེ་བྲིས་དགོས་རེད་ལབ་ཡོད་རེད་རོ། ཨོ་ད་དེ་མ་ནོར་བ་བྱེད་དགོས་རེད་ད། ང་ཚོ་འདི་སྒང་ལ་རྗེས་འཇུག་ག་ནས་ཁ་ས་རྗེས་འཇུག་ག་ནས་བྱས་ས་བར་དུ་ལ་ཡ་ཨ་ནི་སྦྱར་ཚུལ་དེ་གའི་ཚང་མ་སྦྱངས་ཚར་བ། ད་སྦྱངས་ཚར་དུས་ཚང་མ་རྗེས་ལ་ཡ་བྲིས་ཤོག་ཁྱེད་རང་ལ་ཡ་དེ་འདྲས་ཞིག་བྲིས་ཤོག་དང་ཟེར་ལབ་སོང་ན་ཅི། དཔེར་ན་རྗེས་འཇུག་ག་དེ་ཨ་ནི་དབྱངས་ལྡན་ཡི་གེ་སྦྱོར་ཚུལ་བྲིས། ཨ་ནི་རྗེས་འཇུག་ཨ་ནི་ལ་དེ་ཨ་ནི་དབྱངས་ལྡན་ཡི་གེ་སྦྱོར་ཚུལ་བྲིས། རྗེས་འཇུག་ཨ་ནི་བ་དེ་ཨ་ནི་མིང་གཞི་ག་རེ་ཟ། རྐྱང་པའི་ཡི་གེ་སྦྱོར་ཚུལ་བྲིས་ཟེར་དེ་འདྲས་ཟེར། མ། ནང་ལས་འདྲ་བོ་བསྐུར་ཡོད་པ་ཡིན་ན། ནང་ལས་བསྐུར་དགོས་ར། ད་རྗེས་ལ་ངས་འདི་བཟོ་ར། ཨོ་འདི་བྲིས་དུས་ཙམ་པ་ལ་ག་འདྲ་བྲིས་དགོས་རེད་ཟེར་ན་བྲིས་སྟངས་དེ་འདུག་སེ་བྲིས་དགོས་རེད་ཟེར་ར། གང་ལྟར་རྗེས་འཇུག་འདི་ཚང་མ་ལོ་རང་གི་རྗེས་འཇུག་འདི་ག་བ་བྲིས་དགོས་རེད། མིང་གཞིའི་རྗེས་སུ་བྲིས་དགོས་རེད་ཟེར་ར། རྗེས་འཇུག་འདི་ག་བ་ག་རེ་རྗེས་འཇུག་ད་ལྟ་རྗེས་འཇུག་ཟེར་དེ་ག་རེ་རྗེས་འཇུག་ལབ་རེད། མིང་གཞིའི་རང་གི་མིང་གཞིའི་རྗེས་སུ་འཇུག་པས་ན་རྗེས་འཇུག་ལབ་ཀྱི་ཡོད་རེད་ཟེར་ལབ་ཡིན་པ། དེ་སྔོན་ལ་ཡ། ཨོ་ད་དེ་སྔོན་ལ་ངས་ཅིག་ལབ་ཚར་ར། རང་གི་མིང་གཞིའི་རྗེས་སུ་འཇུག་པས་ན་རྗེས་འཇུག་ལབ་དགོས་རེད། རང་གི་མིང་གཞི་ལབ་པ་ཡིན་ན་ཨ་ནི། གསལ་བྱེད་རེད་བ། གསལ་བྱེད་མིང་གཞི་ཟེར་ན་མིང་གཞི་གསལ་བྱེད་ད་དོན་དག་གཅིག་པ་འདྲ་བོ་ར། འོ་འདི་ལབ་པ་ར། ད་ཁྱེད་རང་ཡིན་ནའི་ལ་ཚིག་འདིའི་ནང་ལ་ཡ་ནི་ག་རེ་ཟ། དཔེར་ན་ད་འོག་བ་ཡ་དེ་དབྱངས་ང་ཟེར་དབྱངས་ཟེར་ཞིག་དེ་ཡི་གེ་ཞིག་ཡོད་རེད་བ། དེ་ཡི་གེ་ཞིག་འདུག་བ། ད་འདིའི་ནང་ལ་ཡ་དྲི་བ་བཀོད་དུས་ཙམ་པ་འདིའི་ནང་གི་ཨ་ནི་གསལ་བྱེད་ག་གི་རེད་ཟེར་ལབ་གི་མ་རེད། ད་འདིའི་ནང་གི་ཨ་ནི་མིང་གཞི་ག་གི་རེད་ཟེར་ལབ་སོང་ན་འདིའི་ནང་གི་མིང་གཞི་ག་རེ་རེད་ཟེར་ལབ་སོང་ལབ་གི་རེད་མ་གཏོགས་ཅིག་ཡང་འདིའི་ནང་ལ་ཡ་ཨ་ནི་གསལ་བྱེད་ག་གི་རེད་ཟེར་འདི་འདྲ་དྲི་གི་མ་རེད། འདི་མ་གཏོགས། ཁོ་རང་ལོགས་ཀ་ལོགས་ཀ་བྱས་ན་ཨ་ནི་ད་དེ་ཡང་གསལ་བྱེད་རེད། བ་དེ་ཡང་གསལ་བྱེད་རེད། ང་དེ་ཡང་གསལ་བྱེད་རེད། ས་དེ་ཡང་གསལ་བྱེད་རེད་རེད་བ། དེ་ནས་ར་ད་ཡི་གེ་འདི་སྡེ་ཚན་འདིའི་ནང་ལ་ཡ། འདིའི་ནང་ལོགས་ནས་ཨ་ནི་ཁྱེད་རང་གསལ་བྱེད་ཡི་གེ་ག་གི་རེད་དྲིས་ཀྱི་མ་རེད། འདིའི་ནང་གི་མིང་གཞི་ཡི་གེ་ག་གི་རེད་ལབ་སོང་ན། ཨ་ནི་བ་དེ་རེད། བ་མིང་གཞི་རེད། ད་སྔོན་འཇུག་རེད། ཨ་ནི། ང་རྗེས་འཇུག་རེད། ཨ་ནི་ས་ཡང་འཇུག་རེད་འདུག་སེ་ལབ་དགོས་ར། འོ་དེ་འདྲ་ཅིག་རེད་མ་གཏོགས་ཡང་འདིའི་ནང་གི་མིང་གཞིའི་ཡི་གེ་ག་གི་རེད་དེ་འདྲ་དྲི་བ་བཏང་གི་མ་རེད་ད་ར། འོ་དེ་རེད་ར། ཁ་ས་གསལ་བྱེད་ཡི་གེ་ག་རེད་དེ་འདྲ་དྲི་བ་བཏང་གི་མ་རེད་ཟེར། འོ་ད་དེ་རྗེས་འཇུག་ས་ཨ་ནི་དབྱངས་ལྡན་ཡི་གེ། རྗེས་འཇུག་ས་ཨ་ནི་དབྱངས་ལྡན་ཡི་གེ་སྦྱོར་ཚུལ་དེ་རེད། དེའི་སྒང་ལ་ཡང་ཨ་ནི་ང་ཚོ་ག་རེ་འགྲོ་རེད་ཟེར་ན་རྗེས་འཇུག་ས་ཨ་ནི་རྐྱང་པའི་ཡི་གེ་སྦྱོར་ཚུལ་དེ་འགྲོ་ར། འོ་དེ་འདྲ་རེད། ད་དེའི་རྗེས་ལ་ཡང་ནི་ག་རེ་སླེབས་ཀྱི་ཡོད་ན་དེ་ད། འོ་ད་ད་ག་རེ་བྱ། ད་རྗེས་འཇུག་ས་དེ་ལ་ཡང་ནི་ཡོད་རེད་ད་དེ་ད། འོ་དེ་རེད་ཤག་ད་གཞན་པ་དེ་ལ་ཡང་ནི་རྗེས་འཇུག་གཞན་པ་དེ་ཚོ་ལ་ཡང་ནི་ག་རེ་ཡོད་རེད། ཡང་དེ་ལ་ཡང་ནི་ག་རེ་ཟ། འདི་དང་སྦྱོར་ཚུལ་ཟེར་ཅིག་ཡོང་གི་ཡོད། ནམ་རྒྱུན་ང་ཚོ་ཨ་ནི་བརྩེགས་མའི་ཡི་གེ་དང་སྦྱོར་ཚུལ་ཟེར། རྗེས་འཇུག་ག་བརྩེགས་མའི་ཡི་གེ་དང་སྦྱོར་ཚུལ། རྗེས་འཇུག་ཨ་ནི་ད་བརྩེགས་མའི་ཡི་གེ། ག་རེ་ཟ། བརྩེགས་མའི་ཡི་གེ་མ་རེད་ད། བརྩེགས་འདོགས་ཅན་དང་སྦྱོར་ཚུལ་ཟེར་ཅིག་ཡོད། འོ་དེ་རེད། འོ་ད་ད་ལྟ་དེ་ལ་ཡང་ཨ་ནི་རྗེས་འཇུག་ས་དེ་ཨ་ནི་བརྩེགས་འདོགས་ཅན་དང་སྦྱོར་ཚུལ་ཨ་ནི་བྲིས་ཡ་མི་འདུག་ཨ། འོ་བྲིས་ཡ་ཡོད་མ་རེད་ར། བྲིས་སྟངས་ཡོད་མ་རེད་ར། ཡི་གེ་དེ་འདྲ་ཡོང་གི་ཡོད་མ་རེད། འོ་དེ་རེད། འོ་དེ་འདྲ་སེ་ལབ་ཡ་ཡིན་ཞེས། ད་དེ་ཨ་ནི་གི་ད་ང་ཚོ་རྗེས་འཇུག་དེ་གི་ཚང་མ་ཚར་ར། དེ་གི་ད་དེ་རིང་ཨ་ནི་རྗེས་འཇུག་10་རྫོགས་ཚར་རེད། ད་དེའི་རྗེས་ལ་བདུན་ཕྲག་རྗེས་མ་ང་ཚོ་ག་རེ་སླེབས་ཀྱི་རེད་ཟེར་ན་ནི། ག་རེ་འོ་དེ་ཡང་འཇུག་ཡང་འཇུག་བྱས། ཨ་ནི་དེའི་རྗེས་ལ་ཡང་ནི་སྔོན་འཇུག་ར། ཡང་འཇུག་སྔོན་འཇུག་བྱས། འོ་འདུག་སེ་རེད་ད་ཞེས་ཞུ་ཡ་ཡིན་ད། ད་ད་ལྟ་འདི་ནང་ལ་ཡང་ནི་ད། འདི་འགྲོ་ཚར་བ་བྱས། ད་ད་ལྟ་འདི་ལ་ནི་ག་རེ་ཡོད་རེད་ཟེར་ན། ད་འདི་ལ་པར་བྱེད་དོ། པར་དེ་ག་རེ་རེད་ལབ་པ་ན་ང་རང་ཚོ་གི་ག་རེ་ལབ་ཀྱི་རེད་ཟེར་ན། བོད་པས་ཀྱི་འདི་ལ་མིང་ག་རེ་ལབ་ཀྱི་རེད་ཟེར་ན། དེ་ལ་ཡང་ནི་བོད་པས་ཀྱི་མིང་ག་རེ་བཏགས་ཀྱི་རེད་ལབ་པ་ཡིན་ན། དེ་ལ་དོ་ནད་ཟེར་གྱི་འདུག་ན་ས་ནད། ནད་ཟེར། ན་ས་ནད། རྗེས་འཇུག་ན་ལ་ཡ་མ་རེད་ད། མིང་གཞི་ཡི་གེ་ན་ལ་རྗེས་འཇུག་ས་སྦྱར་འདུག་ཨ། ན་ས་ནད། ད་དེ་ལ་ཡ་ནི། དེ་ལ་ད་ནད་ཟེར་དེ་ལ་ཡ་ཚིག་གྲུབ་བཟོས་རོགས་ཨ། དེ་སྔོན་ལ་ང་ཚོ་ད་ཚིག་གྲུབ་མང་པོ་ཁྱེད་རང་ཚོ་ནང་ལས་ཚིག་གྲུབ་དེ་འདྲ་བཟོ་ཡ་བསྐུར་ཡིན་པ། ཁ་ཤས་ཀྱིས་བྲིས་སོང་། ཁ་ཤས་བྲིས་མི་འདུག་ད་གོ་གལ་ཡོད་མ་རེད་ར། ག་ལེ་ག་ལེ་བྲིས་ན་འགྲིག་གི་རེད། ནང་ལ་སོ་སོ་སྦྱོང་བརྡར་བྱས་ན་འགྲིག་གི་རེད། པར་བཏང་ཐུབ་ན་ཡག་ཤོས་རེད། བཏང་མ་ཐུབ་ན་གལ་ཡོད་མ་རེད་ར། འོ་དེ་རེད། ད་ནད་ཟེར། ནད་ཟེར་ན་འདི་གི་མིང་རེད་ད། དེ་ཅ་ལག་འདི་གི། དངོས་པོ་འདི་གི། འོ་འདི་པར་འདི་ན་ཡོད་མཁན་འདི་གི་མིང་རེད། མིང་རེད་བ། ནད། ད་ག་རེ་ཟེར་ན་འདི་ལ་ཡང་ག་རེ་ཡོད་རེད། ད་འདི་ལ་ཚིག་གྲུབ་བཟོ་དགོས་ར། ད་ར་ཙ་བཏགས་རྩ་མ་ཟེར་རྩམ། པ། འོ་ཐ་ག་ཟེར་ཐག་པ་ར་པར། ན་ས་ནད། ད་འོ་ག་ན་རོ་དགོ་ས་དགོས། ཨ་ནི། རྩམ་པ། ཐག་པར་ནས་དགོས་ཟེར་ར། རྩམ་པ་ཟེར་ན་ད་ང་རང་ཚོ་བོད་པས་ཀྱི་ཟ་གི་རེད་བ། བོད་པ་གི་སྤྱིར་བཏང་ནི་རྩམ་པ། དེང་སང་དུས་ཚོད་ལ་ད་མི་མང་པོ་འདྲ་མ་འདྲ་གི་ད་རྒྱ་མི་ཡིན་ནའི་འདྲ། དབྱིན་ཇི་ཡིན་ནའི་འདྲ། ཨོ་ད་དབྱིན་ཇི་རིགས་ཟེར་བ་ར། དབྱིན་ཇི་རིགས། རྒྱ་མི་རིགས། ཨོ་ད་ག་རེ་ཡིན་ནའི་འདྲ་མ་འདྲ་གི་ད་དེང་སང་ནི་ཟ་གི་ཡོད་རེད་བ། ཁ་ཤས་ཁ་ཤས་ཟ་གི་མང་པོ་ཟ་མཁན་ཡོད་མ་རེད། ཉུང་ཉུང་རེད་བ། ཡིན་ནའི་རྩམ་པ་ཟ་དུས་ཤུགས་ཆེ་བ་དེ། ང་རང་ཚོ་བོད་པ་གི་ཟ་གི་རེད་བ། བོད་པའི་གི་ད་དེ་ག་རེ་ཟེར་ན། ཨ་ནི་རྩམ་པ་ཟེར་དེ་བོད་པའི་གི་ད་དམིགས་བསལ་སི་པེ་ཤལ་ལབ་ར། སི་པེ་ཤལ་ཕུཌ་འདྲ་པོ་ཅིག་རེད་བ། འོ་དེ་འདྲ་འདྲ་པོ་ཆགས་ཡོད་རེད་ར། འོ་དེ་རེད། ད་དེ་ག་རེ་བཟོ་དགོས་རེད། ཁོ་བཟོ་ཡ་ཅིག་ཡོད་ར། ཐག་པར་ཟེར་ན་རྩམ་པ་བཟོ་ཡ་ལ། དེ་དེ་འདྲས་རྡོག་རྡོག་བཞག་བྱས་ན་ཁོ་རྩམ་པ་ཆགས་ཀྱི་མ་རེད། ད་དེ་ཨ་ནི་ཆུ་ལ་བཀྲུས། གཙང་མ་བཟོས། གཙང་མ་བཟོས་ཚར་སོང་ན་ཡང་སྐམ། སྐམ་ཚར་སོང་ན་ཨ་ནི་ང་རང་ཚོ་འཕྲུལ་ཆས་ནང་ལ་ཡང་ཨ་ནི་སྐོར་ར་བརྒྱབ་བྱས་ཞིབ་ཞིབ་བཟོ་དགོས་ར། ཞིབ་ཞིབ། ཞིབ་ཞིབ། ཐག་ཟེར་ན། ཐག་ཟེར་ན་ག་ས་ཞིབ་ཞིབ་བཟོ་བ་ར། ཐག་པར། དེ་རྩམ་པ་ཟེར་ཡ་དེ་བཟོ་ཡ་ལ་ཟེར་བ། རྩམ་པ་ཟེར་ཡ་དེ་འཐག་ཡ་ལ། རྩམ་པ་འཐག་པར་ནས་དགོས་རེད། རྩམ་པ་དེ་བཟོ་ཡ་ལ་ཨ་ནི་དངོས་པོ་འདི་དགོས་རེད། ཅ་ལག་འདི་དགོས་རེད། ང་རང་ཚོ་བག་ལེབ་བཟོས་པ་ཡིན་ན་གྲོ་ཞིབ་དགོས་ར། བག་ལེབ་བཟོ་ཡ་ལ་གྲོ་ཞིབ་དགོས་རེད། ཡང་ན། ད་རྒྱ་གར་ནང་ལ་ཨ་ཊ་ལབ་ར། ཨ་ནི་གྲོ་ལབ་ར། གྲོ་དགོས་ར། འོ་དེ་རེད། འོ་དེ་ནང་བཞིན་དཔེར་ན་ང་ཚོ་ག་རེ་ཟ་ཡ། ནང་ལ་ཡ་དཔེར་ན་རྒྱ་གར་ནང་ལ་ཡིན་ན་འབྲས་དང་ད་ལི་འདྲ་བོ་བཟོས་ཡོད་ན་འབྲས་དགོས་རེད། ད་ལི་དགོས་རེད། འབྲས་དང་ད་ལི་མེད་པ་འབྲས་ད་ལི་ཟ་དེ་བཟོ་ཡ་ཡོད་མ་རེད། དེ་ནང་བཞིན་ཨ་ནི་རྩམ་པ་ཁོ་བཟོ་ཡ་ལ་འཐག་པར་ཟེར་ན་བཟོ་ཡ་ལ་ཁོ་རྩམ་པ་དེ་འཐག་དགོས་ར། འཐག་དང་པོ་དེ་འདྲས་རེད། ཁོ་ནས་རེད་བ། ནས་ཨ་ནི་ཕོ་ཆུ་ལ་བཀྲུས། གཙང་མ་བཟོས། ཞིབ་ཞིབ་བཟོས། ཞིབ་ཞིབ་བཏང་ནས་ཨ་ནི་མི་ཤིན་ནང་ལ་བཏང་སོང་ན། མི་ཤིན་ལབ་ར། འཕྲུལ་ཆས་ནང་ལ་བཏང་སོང་ན་ཨ་ནི་ ཁོ་འདི་ཆགས་ར། ང་ཚོ་ད་ནམ་རྒྱུན་ཕ་ལོར་ལབ་ར། ཞིབ་ཞིབ་དེ་འདྲ་ཆགས་ཀྱི་རེད་བ། འོ་དེ་འདྲས་ཆགས་འགྲོ་གི་རེད། འོ་དེ་ལ་འཐག་པ་ཟེར་ར། རྩམ་པ་འཐག་པར་ནས་དགོས་རེད། ང་རང་ཚོ་རྩམ་པ་བཟོ་ཡ་ལ། རྩམ་པ་བཟོ་ཡ་ལ་ནས་དགོས་རེད། འོ་གཅིག་བྱས། ད་དེ་ལ་ཡང་བསྐྱར་ཨ་ནི་ག་རེ་ཡོད་རེད་ཟེར་ན། དེ་འདུག་རྩམ་པ་ནི་ཟེར་བ། རྩམ་པ་ནི། རྩམ་པ་འདི་ལབ་པ། རྩམ་པ་ལབ་ཡ་དེ་བོད་ཟས་ཤིག་རེད། བོད་ཟས་ཟེར་ན་ང་རང་ཚོ་བོད་པ་གི་དམིགས་བསལ་བོད་པས་གི་ཟ་ཡ་རེད་བ། དམིགས་བསལ་བོད་པ་གི་ཟ་གི་ཡོད་ར། བོད་ལ་ཡིན་ན་རྩམ་པ་ད། བོད་ལ་ཡིན་ན་ནི་ཞོགས་པའི་ཞོགས་ཇ་ཟེར་བ་ར། བྷྲེག་ཕ་སི། བྷྲེག་ཕ་སི་དེ་ད་མི་ཚང་ནང་ལ་ཡིན་ནའི་འདྲ། ཕེ་མི་ལི་ནང་ལོགས་ལ་ཡིན་ནའི་འདྲ། ཡང་ན་མིན་ན་དགོན་པ་ནང་ལོགས་ལ་ཡིན་ནའི་འདྲ། ཚང་མ་འདི་རེད། ཞོགས་པའི་ཇ་དང་པགས་ཟ་ཡ་རེད། རེད་བ། འོ་པགས་ཟ་ཡ་ལ་ད་རྩམ་པ་དགོས་ར། འོ་འདི་ལ་བ་ད་ཚང་མ་ལོ་གྲོང་གསེབ་ད་ཚང་མ་ལོ་དེ་འདྲ་རེད། ད་ཡིན་ནའི་ད་ལྟ་ཨ་ནི་ཕྱི་ལོགས་ལ་ཨ་ནི་ད་སོ་སོ་རྒྱལ་ཁབ་འདྲ་མི་འདྲ་དེ་ད་དེ་ལ་རྩམ་པ་ཡོད་པ་ཡོད་རེད། མེད་པ་ཡོད་རེད། དཔེར་ན་རྒྱལ་ཁབ་ཁ་ཤས་ནང་ལ་རྩམ་པ་བོད་པའི་རྩམ་པ་འཐག་བོད་པའི་རྩམ་པ་བཙོང་གི་ཡོད་ར། བཙོང་ནང་ཏོག་ཙམ་ཟ་གི་ཡོད་རེད། ཁྱེད་རང་ཚོ་གཅིག་བྱས་ན་རྩམ་པ་ཏོག་ཙམ་ཟ་མྱོང་ཡོད་ཀྱི་རེད་ར། འོ་དེ་རེད། འོ་དེ་ད་སྤྱིར་བཏང་རྩམ་པ་ཟེར་དེ་བོད་པའི་གི་དམིགས་བསལ་གྱི་ད་ཁ་ལག་འདྲ་བོ་ཆགས་ཀྱི་ཡོད་རེད་ར། འོ་དེ་རེད། རྩམ་པ་ནི་བོད་ཟས་ཤིག་རེད། བོད་ཟས་ཟེར་ན་བོད་པའི་གི་ཁ་ལག་ཅིག་རེད། ཟས་ཟེར་ན་བོད་པའི་གི་ཟ་ཡག་གི་ཁ་ལག་ཅིག་རེད་ཟེར་བ། ཞིག་རེད་ཟེར་ན་རེད། དེ་གཅིག་རེད་ལབ་པ་ར། འོ་དེ་བྱས། ད་དེ་རྗེས་ལ། འོ་དེ་རེད། ད་དེ་རྗེས་ལ་ཡང་བསྐྱར་ཁོ་ལ་རྩམ་པ་ནས་ཟེར་དེ་ལ་ད། ར། ནས་ཟེར་ན་མི་འདུག་རྩམ་པ་ཟེར་འདུག་དེ་ལ་ཡང་ནི་ཚིག་གྲུབ་ཅིག་བཟོས་པ་ཡིན་ན། འོ་རེད། འོ་ད། དེ་ནས་རྩམ་པ་ནི་ཟེར། ར་ཙ་བཏགས་རྩ་མ་ཟེར་རྩམ་པ། ན་གི་གུ་ནི། ལ་ཞབས་ཀྱུ་ལུ་ས་ལུས། པ་ན་རོ་པོ་ར་པོར། འ་འོག་ཕ་ན་འཕེན། པ་འ་གི་གུ་འི། ཟ་ས་ཟས། ཤ་གི་གུ་ཤི་ག་ཞིག་ར་འགྲེང་བུ་རེ་ད་རེད། རྩམ་པ་ནི་ལུས་པོར་ཕན་པའི་ཟས་ཤིག་རེད། རྩམ་པ་ཟེར་དེ་ཟས་པ་ཡིན་ན། ང་རང་ཚོས་ག་དུས་རྩམ་པ་ཟས་པ་ཡིན་ནའི་ལས་ཟེར་བ། རྩམ་པ་ཟས་པ་ཡིན་ན། ལུས་པོ་ལ་ཕན་གྱི་རེད། ལུས་པོ་ལ་ཕན་ཐོགས་ཡོད་རེད། བེ་ནི་ཕིཊ་ཡོད་རེད་ཟེར་བ། ཨ་ནི། སོ་སོ་གི་རྩམ་པ་ཟས་པ་ཡིན་ན་གཟུགས་པོ་ལ་དཔེ་ཕན་ཐོགས་ཡོད་རེད་ར། ཕན་ཐོགས་ཡོད་རེད་ལབ། བྱས་ཙང་ཨ་ནི། ཕྱི་ལོགས་ལ་ཡ་ཕྱི་ལོགས་ཡིན་ནའི་འདྲ། ག་བ་ཡིན་ནའི་ལས་ཨ་ནི། དཔེར་ན་གཟུགས་པོ་ནང་ལ་ཡ་ཨ་ནི། ག་ས་མི་ཁ་ཤས་གཟུགས་པོ་ནང་ལ་ཁྲག་ཤེད་མཐོ་པོ། བྷ་ལཌ་པི་རེ་ཤར་ལབ་ར། བྷ་ལཌ་པི་རེ་ཤར་དེ་ཚོ་མཐོ་པོ་ཆགས་ཡ་འདྲ་བོ་དང་། ཨ་ནི་གཟུགས་པོ་ནང་ལ་ཡ་ཅི་ནི་མང་པོ། ཌའི་བི་ཊི་སི་ལབ་ར། ཌའི་བི་ཊི་སི་ཤུ་གར། འོ་ནད་པ་དེ་འདྲ་ཡོད་ར། ཁོང་ཚོ་གིས་ནི་ད་རྩམ་པ་དེ་བེད་སྤྱོད་མང་པོ་བྱས་པ་ཡིན་ན། རྩམ་པ་དེའི་ནང་ལ་ཡང་གཅིག་གིས་ཡང་རྩམ་པ་ནང་ལོགས་ལ་གཅིག་ག་རེ་ཟ་ཅི་ནི་འདྲ་བོ་དང་ནི་གཅིག་མངར་མོའི་རིགས་བྱས། དཔེར་ན་སྦྲང་རྩི་འདྲ་བོ། ཧ་ནི་ལབ་ར། སྦྲང་རྩི་འདྲ་བོ་དང་དེ་འདྲ་གང་བྱུང་མང་བྱུང་བླུགས་བྱས་ཟས་ན་ཡང་ཕན་གྱི་མ་རེད། ཁོ་ཅི་ནི་དཔེར་ན་ཌའི་བི་ཊི་སི་ནད་པ་ཅིག་ཡིན་ན། ནད་པ་ན་ཚ་ཡོད་མཁན་ཅིག་ཡིན་ན། ཨ་ནི་ཁོ་གིས་ཡང་རྩམ་པ་ཟ་བ་ཅིག་ལ་དེའི་ནང་ལ་ཅི་ནི་བླུགས་འདྲ་མ་འདྲ་བྱས་ཟ་ན་ཡང་ཕན་གྱི་མ་རེད། དེ་མ་གཏོགས་ཅིག་རྩམ་པ་ཁོ་རང་གཅིག་པུ་ལ་ཟས་པ་ཡིན་ན། ཨ་ནི་ན་ཚ་དེ་ཉུང་རུ་བཏང་ཡ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་བ། ཨ་ནི་དེ་ནང་བཞིན་ཨ་ནི་ད་ལྟ་ག་རེ་ཟ། ན་ཚ་འདི་ལ་ཅི་ཏོ་ག་རེ་ཟ། ད་ང་ཚོ་ནམ་རྒྱུན་ཁྲག་ཤེད་ན་ཚ་ཡོད་ར། བྷ་ལཌ་པི་རེ་ཤར་ལབ་ཀྱི་རེད། ཨ་ནི་དེ་ནས་ག་རེ་ཞག་རྩི། དཔེར་ན་ཕེཊ་པོ་རོབ་ལེམ་ཆགས་བྱས་ར། ཁྲག་ནང་ལ་གཟུགས་པོ་གི་ཁྲག་ནང་ལོགས་ལ་ཡ་ཨ་ནི་ཞག་རྩི་མང་པོ་ཆགས་པའི་ན་ཚ་དེ་འདྲ་ཡོང་གི་འདུག་ག་ས་ད་དེ་ཨིན་ཇིའི་ནང་ལ་གཅིག་ཟེར་བས་ནས། ད་བརྗེད་ཤག་ད་ལྟ་དྲན་མ་སོང་། འོ་དེ་རེད་ར། འོ་དེ་ཚོ་ལ་དཔེ་ཕན་པོ་ཡོད་རེད་ལབ། བྱས་ཙང་རྩམ་པ་ནི་ལུས་པོར་ཕན་པའི་ཟས་ཤིག་རེད། རྩམ་པ་ཟ་བ་ཡིན་ན་ཨ་ནི་ལུས་པོ་ལ་ཕན་གྱི་རེད། གཟུགས་པོ་ལ་ཕན་གྱི་རེད་ལབ། ལུས་པོ་ལབ་ན་བོ་ཌི་ལབ་དགོས་ར། འོ་དེ་ལ་ཡང་ཕན་ཐོགས་ཡོད་རེད། སོ་སོ་ལ་ཡང་ཟས་པ་ཡིན་ན་གནོད་སྐྱེལ་གྱི་མ་རེད། རྩམ་པ་ཟས་པ་ཡིན་ན་གཟུགས་པོ་ལ་གནོད་ཀྱི་མ་རེད་ར། འོ་དེ་རེད། ཡང་ཁ་ལག་གཞན་པ་ཟས་པ་ཡིན་ན་དཔེར་ན་ཨ་ནི་ཁྱེད་རང་ཚོ་ཁ་ད་ང་ཚོ་ཕྱི་ལོགས་རྒྱ་གར་ནང་བསྡད་མཁན་ཡིན་ནའི་ཡོད་རེད། ཕྱི་ལོགས་ལ་བསྡད་མཁན་ཡིན་ནའི་ལས་ཡོད་རེད། ཚང་མ་ལོ་ཡང་ཁ་ཤས་ཨ་ནི་ཅིག་ད་ལྟ་དེང་སང་གི་འཁྱག་སྒམ་ནང་ལོགས་བཞག་འཇོག་གི་རྒྱུན་རིང་པོ་ཁ་ལག་དེ་འདྲས་ཟ་ཡ། ཨ་ནི་ཡང་ན་མེད་ན་ཁ་ལག་མང་པོ་བསྙལ་བཞག་འཇོག་དཔེར་ན་ཚལ་བསྙལ་བཞག་འཇོག་སྐྱུར་པོ་བཟོས་བཞག་འཇོག་དེ་འདྲས་འདྲ་མ་འདྲ་ཟས་པ་ན་ང་ཚོ་ན་གི་འདུག་ཨ། ང་ཚོ་སོ་སོ་ལུས་པོ་དང་ཏོག་ཙམ་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་དེ་རེད། ད་རྩམ་པ་འདྲ་བོ་ཟས་པ་ཡིན་ན་མི་སུས་ཟས་པ་ཡིན་ནའི་ལས། སུས་ཟས་པ་ཡིན་ནའི་ལས། ཨ་ནི་ད་དང་པོ་ཁྱོན་ནས་ཟ་མ་མྱོང་མཁན་དེ་འདྲ་ཡིན་ན་ཏོག་ཙམ་ད་དཔེར་ན་རྒྱ་མི་འདྲ་བོ་དེ་འདྲ་ཏོག་ཙམ་ཁྱོན་ནས་སྔོན་མ་དེ་ཟ་མ་མྱོང་མཁན། ཨིན་ཇི་འདྲ་བོ་ཡིན་ན་སྔོན་ནས་ཟ་མ་མྱོང་མཁན་ཡིན་ནའི་ལས་ན་དང་པོ་ཟ་དུས་ཏོག་ཙམ་མ་བདེ་བ་ཡོང་གི་རེད། ཕྱིས་སུ་གང་ཚོད་ཟས་པ་ཡིན་ནའི་ལས་ཁོ་ན་ཡ་ཚ་ཡ་དེ་འདྲ་གང་ཡང་ཡོང་གི་ཡོད་མ་རེད། འོ་དེ་རེད་བ། འོ་དེ་འདྲ་རེད། ད་དོན་དག་རྡོག་རྡོག་དེ་ད་ནས་ཟེར་ཡ་དེ་ཨ་ནི། རྩམ་པའི་གི་རྒྱུ་རེད་ལབ། རྩམ་པ་ཡོད། རྩམ་པ་བཟོ་ཡ་ལ་ཡིན་གཅིག་མིན་གཅིག་ནས་དེ་དགོས་རེད་ཟེར། ཨ་ནི་རྩམ་པའི་གི་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ཨ་ནི་གཟུགས་པོ་དང་དེ་ཚོ་ཨ་ནི་ཡག་པོ་བྱ་ཡ། གཟུགས་པོ་ལ་གནོད་སྐྱེལ་གྱི་མ་རེད། ཕན་ཐོགས་ཡག་པོ་ཡོད་རེད་ཟེར། རྩམ་པ་དེ་བོད་པའི་གི་ཨ་ནི་ཁ་ལག་ཅིག་རེད་ཟེར་ར། དམིགས་བསལ་ཁ་ལག་ཅིག་རེད་ཟེར། དགོངས་དག། ད་དེ་རྗེས་ལ་རས་ཆ་ཟེར་བ། རས་ཆ། རས་ཆ་ག་རེ་ཟེར་དགོས་རེད་ཟེར། ད་རས་ཆ་ཟེར་ན་སྤྱིར་བཏང་དོན་ལ་ད་རས་སྤྱི་ཡོངས་ཀྱི་མིང་རེད། འདི་པར་ནང་སྟོན་འདུག་ཨ། འདི་པར་ནང་ལ་འདུག་ཨ། རས་ཆ་ཟེར་ད་རས་འདྲ་མ་འདྲ་འདུག་ཨ། འདི་ནང་ལ་ཡང་རས་ཀྱི་བཟོ་ལྟ། ཁ་ས་རས་ཀྱི་བཟོ་ལྟ་ཟེར་རེད། རས་ཀྱི་ཚོན་ཁྲ་འདྲ་མ་འདྲ་འདུག་ཨ། འོ་དེ་ད་རས་ཆ་ཟེར་ན་དེ་འདི་ལབ་རེད། ང་ཚོ་ཡིན་ན་ང་ཚོ་གྲྭ་པ་ཡིན་ན་ད་འདི་ཚ་ར་ཚ་ར་དེ་ཚོ་བེད་སྤྱོད་ཡོད་མ་རེད་ར། དེ་ཚོ། ད་ག་ས་ང་ཚོ་གོས་ལོག་ལ་ལབ་དགོས་རེད། ད་སོ་སོ་ནང་ལ་ཡ་གཅིག་ཉལ་ཆས་ཀྱི་ཤུབས་བཟོ་ཡ་འདྲ་བོ་དང་། ཡང་གཅིག་གདན་ཁ་ལ་བཏིང་ཡ་བཟོ་ཡ་འདྲ་བོ་དང་འདི་འདྲའི་བེད་སྤྱོད་ཡོད་རེད། འདི་མ་གཏོགས་གཅིག་གིས་ཨ་ནི་དམིགས་བསལ་བེད་སྤྱོད་ཡོད་མ་རེད་ར། ད་ཁྱིམ་པ་མི་ནག་ཡིན་ན། གྲྭ་པ་མ་ཡིན་མཁན་ཡིན་ན་ལབ་དགོས་ར། གྲྭ་པ་མ་ཡིན་མཁན་ཡིན་ན་ཨ་ནི་ད་དེ་ཚོ་འདྲ་མ་འདྲ་བུ་བུ་མོ་ག་རེ་ཡིན་ནའི་ཕྱུ་པ་བཟོ་ཡ་ད་ག་རེ་ཡིན་ནའི་གཅིག་ཡོད་ར། འོ་འདི་ཅ་ལག་དེ་ཚོ་ལ་སྤྱི་ཡོངས་ཀྱི་འདི་སྤྱི་བཏང་གི་མིང་ཅིག་ཡོད་ར། སྤྱི་གི་མིང་ཅིག་སྤྱི་མིང་ཅིག་འོ་དེ། ཨ་ནི་རས་ཆ་ཟེར་གི་རེད། རས་ཆ་ཟེར་ར། འོ་དེ་ལ་ལབ་དགོས། ད་རས་ཆ་ཟེར་ན་ད་འདི་གི་སྤྱི་མིང་རེད། སྤྱི་མིང་། ཨ་ནི་འདི་ཚང་མ་ལོ་ལ་རས་ཆ་འདི་རས་ཆ་གི་རས་ཆ་ལབ་དུས་ཙམ་པ་ལ་ཡ་འདི་ཅ་ལག་འདི་ཚོ་ཚང་མ་གཅིག་གི་མིང་རེད། འདི་ཁོ་འདི་ཡ་འདི་ཚོ་གི་ཁྱད་ཆོས་གང་ཡང་ལབ་གི་ཡོད་མ་རེད། རས་ཆ་ལབ་དུས་ཙམ་པ་རས་འདི་ཡག་པོ་རེད། འདི་ཚོན་ཁྲ་དམར་པོ་རེད། ཚོན་ཁྲ་དཀར་པོ་རེད། ནག་པོ་རེད། ག་རེ་ཡིན་ན་གཅིག་ལབ་ཡ་ཅིག་ཡོད་ར། འདི་ཚོ་ཁྱོན་ནས་ལབ་གི་ཡོད་མ་རེད་ར། འོ་རེད། རས་ཆ་ཟེར་དུས་ཙམ་པ་ལ་ཡ་འདི་གའི་ཚང་མ་ལ་ཡ་ཚང་མ་ལོ་ལ་གོ་ཡ་རེད། འདི་པར་ནང་ལ་ཡོད་པའི་གི་ཅ་ལག་འདི་ཚོ་ལ་ཡ་ཨ་ནི་རས་ཆ་ལབ་པ་རེད་ད་ར་བ། རས་ཆ་ཟེར་ན་མི་འདུག་ད་རས་ཀྱི་རྒྱུ་ཆ། ད་རས་ཆ། རས་ཆ་འདི་ཚོ་གི་རྒྱུ་ཆ་ག་རེ་ཟེར་ཡོད་རེད། རས་འདི་ཚོ་གི་རྒྱུ་ཆ་ག་རེ་རེད། ཨ་ནི་རས་འདི་ཚོ་ཨ་ནི་ད་ཁོ་མང་པོ་ཅིག་བཤད་ཡོད་ར། འོ་དེ་རེད། འོ་དེ་རེད། ད་དེ་ནས་ད་དེ་ལ་ཡང་ནི་ཡང་བསྐྱར་རས་ཆ་ཟེར་དེ་ལ་ད་ང་ཚོ་ཚིག་གྲུབ་བཟོ་དགོས་ར། འོ་དེ་རེད། ཚིག་གྲུབ་བཟོ་དུས་ད་དང་པོ་དེ་ལ་ཡ་ག་རེ་བཟོས་འདུག་ཟེར་ན། ར་ས་རས་ཆ། ས་ན་བཏགས་སྣ། ཚ་ན་རོ་ཚོ་ག་ས་ཡི་ཚོགས། འ་འོ་ཚ་ན་རོ་ཚོ་ང་ཚོང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། འ་འོ་ད་ཞབས་ཀྱུ་དུ་ག་འདུག་རས་ཆ་སྣ་ཚོགས་འཚོང་རྒྱུ་འདུག་ཟེར་བ། རས་ཆ་ཟེར་ན་ད་འདི་ནང་ལོགས་ལ་ཡ་རས་འདྲ་མིན་སྣ་ཚོགས་དེ་ལ་ཡིན་པ་རེད། རས་ལ་ལབ་དགོས་རེད་ཟེར། རས་ཀྱི་བྱེ་བྲག་རས་འདི་ཚོ་ལ་ཡ། ཨ་ནི་ད་སྣ་ཚོགས་ཟེར་དུས་ཙམ་པ་རས་འདྲ་མིན་སྣ་ཚོགས། རས་ཀྱི་ད་བཟོ་ལྟ། ད་རས་ཀྱི་ཚོན་ཁྲ། ཨ་ནི་རས་ཀྱི་ཨ་ནི་ག་ལབ་དགོས་རེད། ད་ང་རང་ཚོ་ཚོན་ཁྲ་ལབ་ནའི་འགྲིག་གི་འདུག་མདོག་ཁ་ལབ་ནའི་འགྲིག་གི་འདུག་ད་ཨིན་ཇི་ནང་ལོགས་ཡིན་ན་ཀ་ལར་ལབ་ཀྱི་རེད་བ། རས་ཀ་ལར། ད་དེ་ཚོ་ལ་ཡ་ཨ་ནི་རས་ཟེར། རས་པིའུར་ལ་ཡ་དེ་རས་རྐྱང་ཟེར་ཆོག་ར། ང་ཚོ་དེ་ལ་ཀོ་ཊན་ལབ་ཀྱི་འདུག་ཨིན་ཇི་ནང་ལ་ཀོ་ཊན། པིའུར་ཀོ་ཊན་ཡིན་ན་ཞིག་ལབ་ཀྱི་འདུག་འོ་དེ་འདྲ་ལབ་དགོས་ར། ད་རས་ཆ་སྣ་ཚོགས་ཟེར། རས་ཀྱི་སྤུས་ཀ་ད་རས་ཀྱི་ད་དེའི་ནང་ལོགས་ལ་སྣ་ཚོགས་ཟེར་དེ་ནང་ལ་ཡ་ཨ་ནི་རས་ཀྱི་ཨ་ནི་སྣ་ཁ་ས་ག་རེ་ཡིན་དགོས་དེ། ཚོན་ཁྲ་ལ་ལབ་ཆོག་གི་རེད། ཨ་ནི་རས་ཀྱི་ཚོན་ཁྲ་འདྲ་མ་འདྲ་འདུག་རས་ཀྱི་ཨ་ནི་རྒྱུ་ཆ། རས་ཀྱི་ཨ་ནི་རྒྱུ་ཆ་འདྲ་མ་འདྲ་འདུག་སྣ་ཚོགས་འདུག་ཟེར་འདྲ་པོ་དང་ད་མང་པོ་ཡོང་གི་ར། རྒྱུ་ཆ་ལ་ནི་ཀོ་ལི་ཊི་ལབ་དགོས་ར། འོ་དེ་རེད། རས་ཆ་སྣ་ཚོགས་ཨ་ནི་འཚོང་རྒྱུ་འདུག་ད་དེ་ནང་ལ་རས་འདྲ་མ་འདྲ། ཨ་ནི་དཀར་པོ་དམར་པོ་ནག་པོ་ཁྲ་ཁྲ། ཨ་ནི་ད་ག་རེ་ཡིན་ནའི་ཅིག་འཚོང་ཡག་འདུག་ལབ། ད་འདི་ཚོང་ཁང་འདི་ནང་ལ་སྐད་ཆ་བཤད་ཡོད་རེད། ད་ང་ཚོ་ཚོང་ཁང་འདི་ནང་ལ་སྐད་ཆ་བཤད་བསྡད་རེད་ར། ཨོ་ད་ཚིག་གྲུབ་དང་པོ་གཅིག་འགྲོ་སོང་ཨ། ད་ཡང་བསྐྱར་ཅིག་བཟོས་པ་ཡིན་ན་ཟེར་བ། ད་ཡང་བསྐྱར་ངས་ཀློག་གི་ཡིན་ད། ར་ས་རས་ཆ། ས་ན་བཏགས་སྣ། ཚ་ན་རོ་ཚོ་ག་ས་ཡི་ཚོགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཆ་ས་ཆས། བ་འོ་ཟ་ན་རོ་བཟོ། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། རས་ཆ་སྣ་ཚོགས་ཀྱི། གྱོན་ཆས་བཟོ་གི་ཡོད་ཟེར་བ། འོ་དེ་བྱས། ད་རས་ཆ་ཟེར་བ་དེ་འདི་གཉིས་ལ་ཡང་ནི་རས་ཀྱི་རིགས་ཟེར། རས་དེ་ཚོ་ལ་ཟེར་བ། ཨ་ནི་སྣ་ཚོགས་ཟེར་ན་འདི་ངས་འགྲེལ་བཤད་བརྒྱབ་སོང་། རས་འདྲ་མིན་སྣ་ཚོགས། རས་ཀྱི་ཆ། རས་ཀྱི་ཆ། རས་རྒྱུ་ཆ། རས་ཀྱི་རྒྱུ་ཆ་ཡིན་ན་འདྲ། རས་ཀྱི་ཨ་ནི་བཟོ་ལྟ་ཡིན་ན་འདྲ། ད་ག་རེ་ཡིན་ནའི་ཚོན་ཁྲ་ཡིན་ནའི་འདྲ། ག་རེ་ཡིན་ནའི་སྣ་ཚོགས་རོ། ཀྱིས། དེ་གིས་རོ། སྐྱེས་ཟེར་ན་བྱེད་ག་ཚ་འབྲེལ་སྒྲ་རེད་རོ། ཨ་ནི་གྱོན་ཆས་ཟེར་ན་ད་འདི་ལ་གྱོན་ཆས་ཟེར་ཅིག་སླེབས་སོང་། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཆ་ས་ཆས། གྱོན་ཆས། གྱོན་ཆས་ཟེར་ན་ག་ལབ་དགོས་རེད། ང་ཚོ་ནམ་རྒྱུན་ཁ་སྐད་ལ་ཡང་གོས་ལོག་ལབ་ཡོད། གོས་ལོག་ངའི་གོས་ལོག་ག་པར་འདུག་ངའི་གོས་ཐུང་ག་པར་འདུག་ངའི་སྟོད་ཐུང་ག་པར་འདུག་ངའི་ཨུ་སུ་ག་པར་འདུག་ངའི་ལྷམ་གོག་ག་པར་འདུག་ད་ག་རེ་ཡིན་ནའི་འདྲ་མ་འདྲ་ལབ་ཡ་ཡོད་ར། ངའི་གྱོན་ཆས། ཨོ་པཱ་ལགས་ཨ་མ་ལགས་ངའི་གྱོན་ཆས་དེ་ཚོ་ག་པར་འདུག་ད་ཡི་གེ་ལབ་པ་ཡིན་ན་ར། ཁ་སྐད་རྒྱབ་ཤོག་ངའི་གོས་ལོག་ག་པར་འདུག་ངའི་ནི་ཞྭ་མོ་ག་པར་འདུག་ཟེར་དེ་འདྲ་ལབ་ཡ་ཡོད་ར། འོ་དེ་ངའི་གོས་ལོག་ངའི་གོས་ཐུང་སྟོད་ཐུང་དེ་ཚོ་ག་པར་འདུག་ངའི་གོས་ལོག་དེ་ཚོ་ག་པར་འདུག་ཟེར་ལབ་ཀྱི་ར། འོ་དེ་རེད། ད་གྱོན་ཆས་ཟེར་ན་གོས་ལོག་ལབ་པ་རེད། ཨ་ནི་བཟོ་གི་ཡོད་རེད་ཟེར་ན་ཨ་ནི་རས་དེ་ཚོ། ཨ་ནི་རས་སྣ་མིན་སྣ་ཚོགས་དེ་ཚོ། རས་ཀྱི་ཚོན་ཁྲ་འདྲ་མ་འདྲ། རས་ཀྱི་རྒྱུ་ཆ་འདྲ་མ་འདྲ། ཨ་ནི་རས་ད་ལྟ་རས་འདི་ཚོ་གི་ཨ་ནི་ཀོ་ཊན་ལབ་ར། ཀོ་ཊན་གྱི་ཀ་ལར་འདྲ་མ་འདྲ། ཀོ་ཊན་འདི་ཚོ་གི་ཨ་ནི་ཀོ་ལི་ཊི་འདྲ་མ་འདྲ་རོ། འོ་འདི་ཚོ་གི་ཨ་ནི་ང་རང་ཚོ་གོས་ལོག་བཟོ་གི་ཡོད་རེད། གོས་ལོག་ཟེར་ན་ཨ་ནི་ཀློ་ཐི་ལབ་ར། ད་འོ་འདི་ཨ་ནི་བཟོ་གི་ཡོད་རེད་ཟེར་ལབ་པ་རེད། དེ་ཚིག་གྲུབ་གཉིས་པ་དེ་བྱས། ད་གསུམ་པ་དེ་ལ་ཡང་བསྐྱར་གཅིག་བཟོས་ན་རེད་བ། ད་ལྟ་ཚིག་འདི་བེད་སྤྱོད་བྱས་ནས་རེད་བ། ཚིག་འདི་བེད་སྤྱོད་བྱས་ནས་ཚིག་འདི་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་དེ་ནས་རས་ཆ་ཟེར་ར་ས་རས་ཆ་ད་འགྲེང་བུ་དེ་ཚ་ན་རོ་ཚོ། ག་ན་རོ་གོ་ང་གོང་། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ར་འགྲེང་བུ་རེ་ད་རས། རས་ཆ་དེ་ཚོ་ཟེར་བ། རས་ཆ་དེ་ཚོ་གོང་ཆེན་པོ་རེད། གོང་ཆེན་པོ་རེད་ཟེར་ན་ད་འདི་ནང་ལ་ཡང་བསྐྱར་ཨ་ནི་དེ་ཚོ་ལ་ད་གོང་ཆེན་པོ་ཟེར་དེ་འདྲ་སླེབས་སོང་ཨ། ཚིག་ལོགས་ཀ་ལོགས་ཀ་ཨ་ནི་དེ་འདྲས་བཟོས་པ་ཡིན་ན་ཨ་ནི་ཚིག་གྲུབ་ཚིག་གསར་པ་གསར་པ་དེ་འདྲས་ཨ་ནི་སོ་སོ་གི་ཡང་བེད་སྤྱོད་བྱེད་ཡ་བསམ་བློ་འཁོར་གི་རེད་བ། ཚིག་གཞན་པ་ཅིག་རས་ཆ་ཟེར་དུས་མཉམ་དུ་ད་ཚིག་གཞན་པ་ག་རེ་བསམ་བློ་འཁོར་གི་འདུག་དཔེར་ན་ཁྱེད་རང་ཚོ་ཨིན་ཇི་ནང་ལོགས་ལ་ཡ་ཨ་ནི་ག་ས་ཨིན་ཇི་ནང་ལོགས་ལ་ཡིན་ན་ཨ་ནི་ག་ལབ་ད་སེན་ཊེན་སི་ལབ་ན་མི་འདུག་ཨ་ནི་ཨེག་ཛམ་པལ་ཟེར་ན་མི་འདུག་འདི་འདྲས་བཟོ་བ་ཡིན་ན་ཚིག་གཅིག་གི་ཨེག་ཛམ་པལ་བཟོ་དགོས་རེད། ཚིག་གཅིག་དེ་ལ་ཡུས་བྱས་བྱས་དཔེར་ན་ཨ་ནི་ཀོ་ཊན་ལབ་དེ་ཡུས་བྱས་ནས་ཁྱེད་རང་ལ་ཡ་ཨ་ནི་སེན་ཊེན་སི་ལྔ་བཟོས་ཤོག་ཨ་ནི་ཀོ་ཊན་ཟེར་དེ་ཚིག་དེ་བེད་སྤྱོད་བྱས་ནས་ཁྱེད་རང་སེན་ཊེན་སི་10་བཟོས་ཤོག་འདྲ་བོ་དེ་འདྲས་ལབ་པ་ཡིན་ན་ད་ཁྱེད་རང་གིས་འདྲ་མ་འདྲ་བསམ་བློ་བཏང་དགོས་ར། ཨ་ནི་དེ་ཀོ་ཊན་དེ་གི་ཨ་ནི་རྒྱུ་ཆ་ཡག་པོ་རེད་ཟེར། དེ་ཨ་ནི་ག་རེ་ཟེར་དགོས་རེད། སྤུས་ཀ་དག་པོ་རེད་ཟེར། དེ་གི་ཨ་ནི་ཀོ་ལི་ཊི་ག་རེ་ཟེར་དགོས་རེད། ཉོས་ན་གོང་ཆེན་པོ་རེད་ཟེར་ན་ངས་དེ་བྲིས་འདུག་གོང་ཆེན་པོ་རེད་ཟེར་འདྲ་བོ། ད་དེ་ཚོ་ཨ་ནི་མེ་གི་མགྱོགས་པོ་ཚིག་གི་རེད། ད་འདྲ་མ་འདྲ་བྲིས་ཆོག་གི་རེད། འོ་དེ་འདྲ་བྲིས་ཡ་ཡོད་ར། འོ་དེ་ད་རས་ཆ་ཟེར་དེ་བེད་སྤྱོད་བྱེད། ད་ཚིག་དེ་དེ་ཚོ་ཟེར་ན་ཨ་ནི་དེ་དེ་ནང་ལོགས་ད་དེ་ཚོ་ཟེར་དེ་མིག་ད་དེ་མཐོང་དེ་འདུག་པ་ནང་ལོགས་ལ་ཡ། འོ་དེ་དེ་ཚོ་ཟེར། ད་དེ་ཚོ་ཟེར་དེ་ཚང་མ་ལ་གོ་གི་ཡོད་ར། དེ་དེ་རས་དཔེར་ན་རས་དམར་པོ་དེ། དེ་རས་ཁྲ་ཁྲ་དེ། དེ་རས་སྒང་དེ་ལ་ཡང་ཁྲ་ཁྲ་གཅིག་འདུག་དེ་ནས་ཕར་འདྲ་མ་འདྲ་འདུག་ཨ། དེ་སྒང་ལ་རས་འདྲ་བོ་ཡིན་ན་ཡང་དཀར་པོ་འདྲ་བོ་དེ་འདྲ་འདུག་དེ་འདྲས་གཅིག་གཅིག་མ་ལབ་པ་དེ་ཚོ་ཟེར་ན་དེ་ཚང་མ་ལོག་ལ་གོ་ར། ད་གོང་ཆེན་པོ་རེད་ཟེར་ན་ག་ལ་གོ་རེད་ཟེར་ན། ང་རང་ཚོ་ནི་ཅ་ལག་ཁ་ཤས་ཉོ་དུས་ཙམ་པ་ལ་གོང་ཆུང་ཆུང་ཡོད་ར། ཅ་ལག་ཁ་ཤས་ཉོས་སོང་ན་ནི་གོང་ཆེན་པོ་ཡོད་ར། དཔེར་ན་ང་རང་ཚོ་ཟ་ཆས་ཁ་ལག་ཟ་ཡ་ནམ་རྒྱུན་བེད་སྤྱོད་བྱས་བསྡད་ཡ་ན་ད། དཔེར་ན་བྱི་རིལ། ཨ་ནི་བྱི་རིལ་འདྲ་བོ་ཡིན་ན་འདྲ། ཅིང་གམ་འདྲ་བོ་ཡིན་ན་འདྲ། ད་འདི་ཚོ་ཡིན་ན་ཨ་ནི་སྒོར་མོ་1་སྒོར་མོ་2་འདི་འདྲ་རེད་བ། ཨ་ནི་ད་དེང་སང་ད་སྒོར་མོ་1་2་ཆགས་མ་གཏོགས་སྔོན་མ་ཡིན་ན་རྒྱ་གར་ནང་ལོགས་ཡིན་ན་ཨ་ན་8་རེད་བ། ད་དེ་ཕྱི་རྒྱལ་ཁབ་ལ་ད་འདི་འདྲ་ད་ངས་ཧ་གོ་མ་རེད་བ། འདི་འདྲ་རེད་བ། ཡུ་རོབ་དེ་བ་དང་ཁ་ས་དེ་བ་ལ་གཅིག་ལ་ཡིན་ན་ཨ་ནི་པེ་ས་ཡིན་ན་ཟིག་དང་པེ་ས་པི་ས་ས་པེ་སེ་ས་ཁ་ས་གཅིག་ལ་ཡིན་ཞིག་དང་། འོ་དེ་འདྲ་ད་གོང་ཆེ་ཆུང་གོང་ཆེ་ཆུང་གོང་ཆེན་པོ་རེད་ཟེར་ན་ཨེག་སི་པེན་སིབ། འོ་དེ་ལབ་ཡོད་ར། གོང་ཆེན་པོ་རེད་ཟེར་ན། ཅ་ལག་དེ་ཚོ་གོང་ཆེན་པོ་རེད་ལབ་པ་རེད་ད། རས་ཆ་དེ་ཚོ་གོང་ཆེན་པོ་རེད། གོང་ཆེན་པོ་ལབ་ན་འོ་དེ་འདྲ་ལབ་ཡོད་རེད་ཟེར་ད། ད་རྗེས་རྗེས་ལ་ཡ་ནི་ག་རེ་འདུག་ཟེར་ན། ཨ་ལས་གོང་དང་། དེ་འདུག་ཨ། འདི་རེད་འདུག་ད། ད་དེ་རྗེས་ལ་ད་ང་ཚོ་ཡང་བསྐྱར་འདི་ནང་ལ་གཅིག་འགྲོ་གི་ད། ད་རྗེས་འཇུག་ས་དབྱངས་ལྡན་ཡི་གེ་སྦྱོར་ཚུལ་མ་རེད། དབྱངས་ལྡན་ཡི་གེ་སྦྱོར་ཚུལ། འོ་རེད་ཅེ་འདི་སྒང་ལ་དེ་དབྱངས་ལྡན་དང་མ་རེད། ད་ཡི་གེ་འདི་སྒང་དེ་ནོར་ཤག་རྗེས་འཇུག་རྗེས་འཇུག་ས་དེ་འདི་རེད་ད། བརྩེགས་འདོགས་ཅན་དང་སྦྱོར་ཚུལ་ཟེར་བྱས་པ་ནམ་རྒྱུན། འོ་དེ་རེད་ད། དེ་ཡི་གེ་དེ་ནོར་དེ་ད། ཡ་ཡ་རྗེས་འཇུག་ག་རེ་བྱས་སོང་།